ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་འོད་ཟེར་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ང་ཚང་མ་བདེ་པོ་བདེ་རྐྱང་ཡིན། ད་ད་རིང་གི་བརྙན་ཐུང་འགོ་མ་བཙུགས་གོང་ལ་ཁ་སང་ངེད་ཀྱི་མིག་དམར་མཚམས་གཅོད་ཀྱི་ཡུ་ཊུབ་ཆེ་ནལ་ནང་ལ་བརྙན་ཐུང་ཞིག་བཟོས་ནས་བླུགས་ཡོད་ར། སྐྱེས་སྐར་གྱི་བརྙན་ཐུང་ཞིག་བཟོས་ནས་བླུགས་ཡོད། འདི་ལ་མི་མང་ཆེ་ཚང་མས་ཀྱིས་ཨ་ནི་དགའ་མོས་ཞེ་དྲག་གནང་ཤག་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ནས་ཞུ་ཡས་ཡིན། འདི་མ་ཚད་ད་དུང་འདི་གི་རྗེས་ལ་ཨ་ནི་སང་ཉིན་དེ་ལ་ག་རེ་ཟ། མོ་རང་གི་སྐྱེས་སྐར་ཉིན་མོ་ལ་ཡང་མིག་དམར་མོ་རང་གི་ག་རེ་ཟ། ཡུ་ཊུབ་ནང་ལ་བརྙན་ཐུང་ཞིག་བཟོས་ནས་བླུགས་འདུག་ཨ་ནི་དེ་ལ་ཡང་རྣམ་པ་ཚོ་ཚང་མས་ཀྱིས་ཡང་དགའ་མོས་ཞེ་དྲག་གནང་ཤག་ཨ་ནི་མཆན་དཔེ་མང་པོ་བསྐྱོན་ཤག་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ནས་ཞུ་ཡས་ཡིན་འདུག་ཨ་ནི་འོ་འདི་བྱས། ད་ད་རིང་འདི་རུ་ག་རེ་ཟ། སྤྱི་ཟླ་2་པའི་གི་ཚེས་2་རེད། སྤྱི་ཟླ་2་པའི་གི་ཚེས་2་ཉིན་མོ་དེ་ལ་ཨ་ནི་སྤེན་པ་ང་གཉིས་ཆང་ས་རྒྱག་བྱས་ལོ་2་འཁོར་གྱི་ཡོད་རེད། ཨ་ནི་ག་རེ་ཟ། ཝེ་ཌིང་ཨེ་ནི་ཝར་སི་རི་ལོ་2་འཁོར་གྱི་ཡོད་ར། འོ་འདི་ཉིན་མོ་དེ་རེད། སྤྱིར་བཏང་ད་དམིགས་བསལ་འདྲ་བོ་ད་གས་སྲུང་བརྩི་ཞུ་ཡས་འདྲ་བོ་ད་འདི་ད་གས་བྱེད་མེད་བ། འོ་འདི་སྤེན་པ་སྤྱིར་བཏང་འགྲམ་ལ་ཡོད་མ་རེད། ང་གཉིས་མཉམ་དུ་ཡོད་མ་རེད། ཨ་ནི་འོ་འདི་ཡང་ཅིག་བྱེད་སྟངས་འདྲ་བོ་ཞིག་གས་ཤེས་མ་སོང་ར་ཡ། སྤེན་པ་ད་ད་རིང་ཕ་གི་དམག་སྒར་ལ་ཁོ་རང་ཕ་གི་ལ་འདི་བྱས་ཡིན་ས། ག་རེ་ཟ། ཁ་ལག་ད་གི་ཤ་ལྔ་ཡིན་ས། ཁོ་ཚོ་ཕ་གི་ལ་དྭགས་དེ་འོ་ར་གནམ་གཤིས་གྲང་མོ་ཡོད་ར། འོ་འདི་བྱས། ཨ་ནི་སྤྲི་གོར་ལྔ་བྱས། ཨ་ནི་ཁོ་རང་ཚོ་སྐྱིད་པོ་ཞིག་བསྡད་ཡིན་ལ། ད་ཡིན་ང་ཉིན་གུང་ཁ་པར་སླེབས་ས་ཡ། ད་རིང་ང་གཉིས་ཆང་ས་རྒྱག་ནས་ལོ་2་འཁོར་གྱི་ཡོད་རེད་ཟེར་ར། ད་རིང་ཉིན་མོ་འདི་ལ་འདི་བྱས་ཡིན་ས། ཨ་ནི་ག་རེ་ཟ། ཕ་གི་ལ་ཁོ་རང་ཚོ་རོགས་པ་མཉམ་དུ་ལ་སྐྱིད་པོ་ཞིག་བསྡད་ཡིན་ལ། སྤྱིར་བཏང་སྤེན་པ་ཁྱད་མཚར་པོ་རེད་ཡ། ཁོ་རང་གི་སྐྱེས་སྐར་ཉིན་མོ་དེ་ལ་ཡ། ཁོ་རང་གི་སྐྱེས་སྐར་ཉིན་མོ་དེ་ལ་ག་ཡེ་བྱེད་མི་འདུག་ག་ཡེ་ཁ་ལག་སྲུང་བརྩི་བྱེད་འགྲོ་ད་ཅིག་ཁ་ལག་ཟས་འགྲོ་ད་ཅིག་སྤྲི་གོར་ལྔ་ཡ་ག་ཡེ་བྱེད་མི་འདུག་ར། ཨ་ནི་ན་ནིང་ལོ་ཡི་ད་ག་རང་རེད། ང་གཉིས་ཆང་ས་རྒྱག་ནས་ལོ་གཅིག་ན་ནིང་ལོ་ལོ་གཅིག་འཁོར་ཡོད་ར། འོ་དེ་ཉིན་མོ་དེ་ལ་ཁོ་རང་ཡིན་དེ་བྱེད་ཚོ་ད་ད་ལྟ་དེ་ལ་ཡིན་ལས་བྱ། ཨ་ནི་ན་ནིང་ལོ་ངའི་སྐྱེས་སྐར་ཉིན་མོ་དེ་ལ་ཁོ་རང་གིས་ར། ཁོ་ཕ་གི་ལ་སྤྲི་གོར་ལྔ་ཡ། ཧེ་པི་བར་ཐ་ཌེ་བདེ་རབ་འོད་ཟེར་ལབ་བྲིས་ནས་ཕ་གི་ལ་ཡ། རོགས་པ་མཉམ་དུ་ལ་ངའི་སྐྱེས་སྐར་ཁོ་ཕ་གི་ལ་བསུས་བསྡད་ཤག་འོ་འདི་བྱས་ད་ལན་འོ་འདི་བྱས་ཡིན་ལབ་ནས་ང་ལ་ཉིན་གུང་ཁ་པར་སླེབས་ས། ད་ད་ལན་ད་ང་ཁ་ས་འདི་བྱས་ས། ད་ལྟ་ཚེས་2་དེ་ལ་འདི་ད་རིང་ཉིན་མོ་དེ་ལ་ཁོ་ཚོ་ཕ་གི་ལ་རོགས་པ་མཉམ་དུ་ཁ་ལག་ཟ་ཕྱིན་འདི་གི་ར་སྐྱིད་སྐྱིད་བྱས་ནས་ཡང་འདི་རྗེས་ལ་ཉི་མ་ཁ་ཤས་རྗེས་ལ་ངའི་སྐྱེས་སྐར་སླེབས་ཡོད་ར། ཡང་ངའི་སྐྱེས་སྐར་ཉིན་མོ་དེ་ལ་ཡང་འོ་འདི་བྱས་ཡིན་ལ་སུ་ཡ་ཡ། སོ་སོ་སྐྱེས་སྐར་ལ་ག་ཡེ་མ་བྱེད་ར། ངའི་སྐྱེས་སྐར་དང་ང་ཚོའི་གི་སྙིང་རྗེ་ཆང་ས་ལོ་འཁོར་གྱི་རྗེས་ར་འདི་ལ་ཁོ་རང་འོ་འདི་བྱས་དཔེ་དགའ་བོ་བྱེད་དང་། སྤྱིར་བཏང་མི་རེ་རེ་ལ་ཡང་སོ་སོའི་གཤིས་ཀ་མ་འདྲ་མ་འདྲ་འགྲོ་ད་ཡ། འོ་འདི་ནི། ད་ལོ་རུ་ཆ་བཞག་ན་སྤེན་པ་སྐྱེས་སྐར་ཉི་མ་འདི་ངས་དེར་ཐེངས་མ་གཅིག་བཏང་མཉམ་དུ་ང་རང་གཉིས་མཉམ་དུ་ཡོད་རེད་སྐྱེས་སྐར་ཉིན་མོ་དེ་ལ། ཨ་ནི་འདི་རྗེས་ལ་དེ་ལ་མཉམ་དུ་ཡོད་མ་ར། ཡིན་ནི་དམིགས་བསལ་སྲུང་བརྩི་འགྲོ་གལ་ཆེ་ཡོད་མ་རེད་ཡ། ཨ་ནི་འོ་འདི་བྱས། ད་ད་ལྟ་ག་སོ་རེད། ད་རིང་ང་ད་གལ་ཆེ་མེད་བ། ད་ལོ་2་འཁོར་རེད་ལབ་ནི། སྤེན་པ་ང་གཉིས་ལོ་2་འཁོར་རེད་ད་ལབ་ནི་གཅིག་ཕར་ཚུར་ལ་ཨིན་སི་ཊ་གྷ་རམ་ནང་ལ་གཅིག་པར་འགྲོ་ཞིག་བླུགས་ཨེ་འདྲ་བྱས་ན་མ་གཏོགས་གལ་གཞན་པ་གལ་དམིགས་བསལ་འགྲོ་གལ་ཆེ་མེད། ད་སྤེན་པ་ད་རིང་སྐྱིད་པོ་བཏང་རེད། ད་ཡིན་ངས་ཁ་པར་བཏང་ཡིན་པ། ཁ་པར་བཀྱག་མ་སོང་། ཡོད་བྲེལ་བ་བྱས་ཉིན་གུང་དེ་ལ་ཁྱུག་ཅིག་བཀྱག་སོང་ར། ང་ད་ལྟ་ཅ་ལག་མངགས་བསྡད་ཡོད་ལ་ཟེར་ཡ། ནི་ཁ་ལག་དང་དེ་ཚོ་ཅིག་ཟ་ཡ་བཏུང་ཡ་རིགས་ཚོ་མངགས་བསྡད་ཡོད་ལ་ཟེར་ཡ། ད་སྐྱིད་པོ་ཞེ་པོ་བཏང་ཡ་རེད་ཤག་ཨ་ཡ་དམག་མི་སྙིང་རྗེ་ཁོ་རང་ཚོ་ཁོ་ཚོ་དཔེ་ཨེ་འདྲ་དཔེ་དགའ་བོ་བྱེད་ཀྱི་རེད་ལ་ཕ་གི་ལ་ཡ། ག་ཅིག་སྐྱེས་སྐར་འདྲ་བོ་དང་ཡ་ཅིག་ཆང་སའི་གི་ཨེ་ནི་ཝར་སི་རི་ལབ་ཀྱི་འདུག་ང་ཚོ་ལོ་འཁོར་རྒྱུ་དང་དེ་འདྲས་ཀྱི་དུས་ཚོད་དེ་ཕ་གི་ལ་དཔེ་སྐྱིད་པོ་བཏང་གི་རེད་ལ་ཟེར་ཡ། འོ་འདི་ད་རིང་ཁོ་འོ་འདི་བྱས་རེད་ཤག་འོ་འདི་རེད། ཨ་ནི་ང་ད་ད་ལྟ་དེ་ང་ར་ནང་ལ་མཆོད་ཁང་ནང་སླེབས་བསྡད་ཡོད། གཙང་མ་བཟོས་བསྡད་ཡོད། ག་རེ་ཟེར་ན། སང་ཉིན་འདི་རེད། སང་ཉིན་ང་ཚོ་ནང་ཞབས་བརྟན་རོ་ཡ། ཨ་ནི་འོ་འདི་སྐུ་ཞབས་ཕེབས་ཀྱི་ཡོད་རེད། ཨ་ནི་སྐུ་ཞབས་ཕེབས་དུས་ད་ང་མཆོད་ཁང་ནང་ལ་ཁོང་ཚོ་ཞབས་བརྟན་བྱེད་ཀྱི་ར། འོ་འདི་གིས་ང་ད་ལྟ་ཏོག་ཙམ་གཙང་མ་བཟོས་ཏེ་སྔས་མགོ་ཚོ་ཐབ་ཐབ་དང་གདན་ཚོ་ཐབ་ཐབ་དང་བྱས་ནས་ཡ། འོ་འདི་གཙང་མ་བཟོས་བསྡད་ཡོད་ར། འོ་འདི་ཞོར་ལ་ཐོབ་རྒྱག་ཧོབ་རྒྱག་ལ་བརྙན་ཐུང་བཟོས་ཏེ་དྲན་སོང་ཡ། ཞོགས་ཀས་ནས་བརྙན་ཐུང་ཞིག་བཟོ་དགོས་བཟོ་དགོས་བཟོ་དགོས་བསམ་སོང་ར་ཡ། ཡང་ལབ་མ་སོང་། འོ་འདི་གིས་ནི་ད་ད་ལྟ་ང་ནི་ཐོབ་རྒྱག་ཧོབ་རྒྱག་ལ་ཅིག་ཡང་ལི་དང་བརྙན་ཐུང་ཁ་ལོ་ཅེ་ཉོབ་ཏོ་རོ་དེ་དེ་ར་ཐོབ་ལ་བརྙན་ཐུང་བཟོས་ཀྱི་ཡ་ཅིག་ཚོར་བ་ཤུགས་ཆེན་པོ་ཞིག་སླེབས་ར། ཐོབ་རྒྱག་ཧོབ་རྒྱག་ལ་ཡ་གྲ་སྒྲིག་འགྲོ་བྱས་ནས་ཡ་བཟོས་ཤོག་དང་ཡ། འོ་དེ་འདྲ་འགྲོ་བྱས། མཚམས་རེ་འོ་འདི་ཆགས་ཀྱི་འདུག་ཡ། འོ་འདི་ཡི་རེད། ཨ་ལེ་འོ་ཨ་ནི་འདི་དང་མཉམ་དུ་ལ་ག་རེ་ཞུ་ཡ་ཡིན་ན་ཁ་སང་འོ། ག་རེ་ཟེར། ཉི་མ་མང་པོ་སྔོན་ལ་རེད། ད་ཚེས་16་ཉིན་མོ་འདི་ལ་རེད། སྤྱི་ཟླ་དང་པོའི་གི་ཚེས་16་ཉིན་མོ་འདི་ལ་ངེད་ཀྱི་མིག་དམར་མཚམས་གཅོད་དང་སྤེན་པ་ཁོ་གཉིས་ཀ་ལ་ཡ། ག་རེ་ཟ། འདི་གཞིས་ཆགས་ཀྱི་རྔན་པ་ཡོད་ར། འོ་དེ་ཁ་སང་ཨ་མ་གིས་མིག་དམར་མཚམས་གཅོད་ལ་བསྐུར་གྱི་ཡིན་ལ་ཟ་ཡ། རྔན་པ་བསྐུར་གྱི་ཡིན་ལ་ཟ། འདི་ཞོར་དེ་ལ་ཨ་ནི་ང་སྤེན་པ་ལ་ཡང་ང་བསྐུར་ཡ་ཡིན་ལ་ཡིན་པ། ཨ་ནི་ཁོ་རང་གཉིས་ཉི་མ་གཅིག་ལ་དེ་ནས་ཡ་བཏང་རེད། རྔན་པ་ཡ། ཨ་ནི་གཞིས་ཆགས་རྔན་པ་ཟ་ཡ་བཏུང་ཟ་ཡ་བཏུང་ཡ་ར་དེ་ཟ་ཡ་རིགས་དེ་ཚོ་ཡ། ཨ་ནི་བཏང་རེད། དེ་ནས་ཡ་ཚེས་16་ལ་དུས་མིག་དམར་མཚམས་གཅོད་ལ་བདུན་ཕྲག་གཅིག་ནང་ཏག་ཏག་འབྱོར་སོང་། ཨ་ནི། སྤེན་པ་ལ་ལྟ་རོགས་ཉི་མ་མང་དྲགས་འགོར་སོང་ཨ་མ། ཉི་མ་ག་རུ་འགོར་སོང་ད། ཁ་སང་ད་ཉི་མ་གཉིས་སྔོན་ལ་འབྱོར་ཚར་ཟེར་ཡོད་ཁོ་རང་ལ། ང་ད་ཅ་ལག་བརླག་གི་རེད་བསམ་ཞེད་སོང་ར། ང་དེ་སྤྱི་བཏང་ལ་དྭགས་ལ་འགྲོ་དུས་གནམ་གྲུ་དེང་སང་གནམ་གཤིས་གྲང་མོ་ར། གནམ་གྲུ་ཡང་ཀེན་སེལ་འགྲོ་ཆ་བྱས་ནས་ཡང་ཅ་ལག་མང་པོ་ལྷག་བསྡད་ལ་སོ་ཡ། འོ་འདི་ཡིན་འདི་དཀྱིལ་མ་དེ་ལ་ཡང་ཅ་ལག་བརླག་ཡ་གི་ཉེན་ཁ་རུ་འདུག་ཡ། འོ་འདི་ང་ཅ་ལག་བརླག་ཡིན་ན་བསམ་སེ་བརྙན་པར་མང་དྲགས་བསྐུར་ཡ། འོ་འདི་བརྙན་པར་མཉམ་དུ་དུག་ལོག་ཡ་ཡོད་རེད་ཡ། ཁ་སང་ཁོ་ང་མེ་སོར་འགྲོ་དུས་སྐབས་སུ་ལ་གོས་ཐུང་དང་འོག་འཇུག་དང་ཨ་ནི་སུ་ཝེ་ཊར་འདྲ་བོ་དང་དེ་འདྲའི་རུ་ལྔ་ས་ཧང་གོ་ཡོད་རེད་ཡ། འོ་འདི་ཚོ་ཉོས་ནས་ནི་མཉམ་དུ་བླུགས་བཞག་ཡ། འདི་ད་བརྙན་པར་ད་བརླག་ན་བརླག་ཡང་དུག་ལོག་དེ་བརླག་ན་ཕངས་ས་རེད་ཡ། སྒོར་མོ་དུག་ལོག་ཨོ་ཟེར་ད་སྒོར་མོ་6000་ཙམ་གྱི་དུག་ལོག་ཡོད་རེད་ཡ། ག་ཡིན་ལབ་ན་ཧང་གོ་འདི་ཚོ་གོང་ཆེན་པོ་འདུག་ཡ། ཨ་ནི་ཧང་གོ་བྱས། སུ་ཝེ་ཊར་བྱས་ཨ་ནི་རོ་ཇི་ཡར་དུག་ལོག་ཁ་ཤས་ཤིག་འོ་དེ་ཚོ་མཉམ་དུ་བཏང་བཞག་ཡོད་ར། ཏག་ཏག་འོ་ར་ཕ་ཡུལ་ལ་ཉི་མ་གཉིས་སྔོན་ལ་ཨ་ནི་འབྱོར་བཞག་ཡ། འདི་ཁོ་རང་འབྱོར་སོང་ན་ནི་བརྙན་ཐུང་ཅིག་བཟོས་ད་ལབ་ཡིན་པ། ནི་ད་ཁྱེད་རང་ཡུན་རིང་པོ་བརྙན་ཐུང་ནང་ཐོན་ཡོད་མ་རེད་ལབ་ཡིན་པ། ད་ལན་ཅིག་ཤོག་ད་ལབ་ཡིན་པ། སྤྱིར་བཏང་ཁོ་རང་ཡོད་བྲེལ་བ་རེད་ཤག་དེང་སང་ཡ། ཊེ་ནིང་འགྲོ་ཞུ་བྱེད་དེ་བཤད་རོགས། ཨ་ནི་སྐད་ཆ་ཞུ་ཞུ་བྱེད་ལོང་ཡང་མི་འདུག་འོ་འདི་ཉིན་མོ་ཉིན་གང་བྲེལ་བ་ཚུབ་ཚུབ་འགྲོ་རེད་ཤག་དགོང་དག་ཁྱུག་ཅིག་སྐད་ཆ་འགྲོ་བཤད་ར་ན་མི་འདུག་ཡ། འདི་ཨ་ནི་ངེད་ཀྱི་བྱུང་ན་དུས་ཚོད་ཁོམ་དུས་བརྙན་ཐུང་ཞིག་བཟོས་ནས་བསྐུར་ཤོག་ཨ་ལབ་ཡིན་པ། ཁོ་ཡིས་བསྐུར་ཤག་འོ་དེ་ངས་ཅིག་སྟོན་གོ་ཁྱེད་ཚོ་ལ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ང་དེ་རིང་སེ་ཆོ་ག་ཨ་ནི་བསྟན་འཛིན་སྤེན་པ་ཡིན་རོ། ཨ་ནི་ཁ་ས་ཨ་ནི་ཁ་སང་རེས་གཟའ་ལ་ངའི་ཅ་ལག་ལྔ་ཡིན་པ། ཅ་ལག་ལྔ་ཡིན། ཨ་ནི་ཅ་ལག་དེ་མདང་དགོང་རང་འབྱོར་སོང་རོ། ཁ་སང་ཏ་རིག་16་བཏང་འདུག་བའི་ཚེས་ཀྱི་སྤྱི་ཟླ་དང་པོ་གི་ཡ། མདང་དགོང་རང་འབྱོར་སོང་། ཉི་མ་14་ཙམ་འགོར་ཤག་ཅ་ལག་བརླག་གི་བསམ་ནས་ཡང་དེ་ཞེད་སྣང་བྱས་སོང་ཡ། བའི་ཚེས་ལ་ཡིན་པ། བའི་ཚེས་ཞེད་ཤག་རོ། ཨ་ནི་མདང་དགོང་རང་འབྱོར་སོང་། དཔེ་དགའ་བོ་བྱུང་། ཨ་ནི་ཅ་ལག་དེ་ཚོ་བའི་ཚེས་ཀྱི་དཔེ་ཡག་པོ་ཉོས་ཤག་རོ། བའི་ཚེས་ལ་ཐུགས་རྗེ་གནང་ལབ་ཡིན། ཨ་ནི་འདི་ག་ལ་བའི་ཚེས་ཀྱི་ཟ་ཡ་བཏུང་ཡ་དང་ཟ་ཡ་བཏུང་ཡ་མ་རེད་ཡ། ཁ་ས་བཏུང་ཡ་དང་ཡང་པར་སལ་ལ་བཏང་ཆོག་མ་རེད། ལི་ཀུའིཌ་ལ་ཡི་ཅེ་བཏང་ཆོག་མི་འདུག་ཨ་ནི་འདི་ག་ལ་ཅ་ལག་ཡག་པོ་བཏང་། ཨ་ནི་འདི་ག་ལ་བརྙན་པར་འདི་ཚོ་བཏང་ཤག་བའི་ཚེས་ཀྱི་ཡ། སི་རི་དང་ད་ཙ་རི་ཙི་རི་ཟ་ཡ་རོ་དང་དེ་ཡག་པོ་བཏང་ཤག་ཨ་ནི་ཚང་མ་ལ་ནི་ད་ལྟ་དུ་ད་མ་བརྗེད་རུང་ཡུན་རིང་རེད། ད་ང་ད་རང་སོ་སོ་ལས་ཀ་ལས་ཡོད་རེད་བ། ཨ་ནི་ཚང་མ་ལ་ཨ་ནི་སྐྱེ་དམན་ལ་རྒྱབ་སྐྱོར་ཡག་པོ་དཔེ་གནང་ཤག་ཨ་ནི་ཚང་མ་ལ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན་ཚང་མ་ལོ། ཨ་ནི་ཚང་མ་ལོ་ད་ཨ་ནི་ད་རང་ཡིན། ཚང་མ་ལོ་ལྕགས་པོ་བྱེད། ཨ་ནི་ཁ་ས་ཨ་ནི་ག་རེ་ཡིན་ན་ལྕགས་པོ་བྱེད། ཚེ་རིང་ནད་མེད་སྐྱབས་བོད་རྒྱལ་ལོ། ཨ་ནི་ལགས་སོ། འདི་ལེན་པོ་འདི་ཅིག་ལྟ་རོགས་བྱེད་ལ། བོད་རྒྱལ་ལོ། ཧོ་འདི་རེད། ཨ་ནི་ད་བརྙན་ཐུང་ཏོག་ཙམ་ཅིག་འདི་འདུག་ཨ། ཁ་སོ་རེད། གཙང་མ་ཞེ་དྲག་མེད་བྱས། ཨ་ནི་ཡང་གཡས་གཡོན་ལ་སྐད་དེ་འཛུལ་བྱས་འདུག་ཨ། སྤྱིར་བཏང་ཁོང་ཚོ་ཁག་མི་འདུག་དམག་མི་ཚང་མ་མཉམ་དུ་བསྡད་ཀྱི་འདུག་ཨ། ཅིག་ཁང་པ་གཅིག་ནང་ལ་ཡ། ཨ་ནི་འོ་འདི་བསྡད་དུས་ནི་ཡང་ཕྱི་ལོགས་འགྲོ་ཡ་ལ་ནི་ནག་ཁུང་རེད། ཁོང་ཚོ་ཞོགས་ཀས་སྔ་པོ་ནས་ལངས་བྱས་ཕྱི་ལོགས་ལས་ཀ་འགྲོ་བྱས་འགྲོ་ཡང་དགོང་དག་མ་ཞིག་ཚུར་ལོག་སླེབས་མི་འདུག་འོ་འདི་གས་ནི་ཡང་གློག་དེ་གསལ་པོ་ཞེ་དྲག་འགྲོ་བཞིན་མེད་བྱས་ནས་ཡ་གང་ཤ་བརྙན་ཐུང་ཡ། ཨ་ནི་གཅིག་བསྐུར་སླེབས་སོང་ར། ད་ངས་འོ་འདི་བདག་བཞག་ལ་ཡིན་པ། ངེད་ཀྱི་བྱུང་ན་ཡང་ཞོགས་ཀས་ཅིག་ཡང་བསྐྱར་ཅིག་བཟོས་ད་ལ་ཡིན་པ། ཁོ་རང་བཟོས་ཁོམ་ཡོད་ས་མ་རེད་དུས་ཚོད་ཡ། འོ་དེ་བརྙན་ཐུང་འདི་རང་འཇགས་བཞག་བཞག་ཡིན། ལགས་སོ། ཨ་ནི་ད་ད་རིང་དམིགས་བསལ་གྱི་ལས་མེད། ད་ག་རང་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་གོ། ཨ་ནི་རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་།